ད་བོད་ཡིག་སློབ་གྲྭ་ལ་འགྲོ་བ་ཙམ་ཅིག་གིས་ད་སྤུ་གུ་བོད་སྐད་ཤེས་ཀྱི་ཡོད་ཤག་བོད་ཡིག་ཤེས་ཀྱི་ཡོད་ཤག་བྱེད་ཀྱི་འདུག་བ། དེ་རྦད་ཁོ་རང་ལྟ་བ་ནོར་རེད། དེ་ཡོང་བ་ཁོ་རང་ཡོད་མ་རེད་དེ། བོད་ཡིག་སློབ་གྲྭ་དེ་མཐུན་པའི་ཆ་རྐྱེན་ཆགས་བསྡད་ཡོད་རེད། མེད་དུ་མི་རུང་བ་ཅིག་རེད། ཡིན་གཅིག་མིན་གཅིག་དགོས་རེད། ཡིན་ནའང་དངོས་གནས་དྲང་གནས་ཀྱི་སྦྱོང་བརྡར་བྱེད་ས་སྦྱང་ས་དེ་ག་རང་ནང་ཆགས་བསྡད་ཡོད་རེད། དེ་ད་གིན་ཁོང་རྣམ་པ་གཉིས་ཀྱིས་གསུངས་སོང་། ནང་དེ་ཆགས་བསྡད་ཡོད་རེད། ཁྱིམ་ཚང་ལྷག་པར་དུ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ལ་ཡོད་དུས་སྒང་ལ་ཁོར་ཡུག་དེ་ང་ཚོ་བསྐྲུན་ཐུབ་ཀྱི་མ་རེད། ཕྱི་ལོགས་ལ་བོད་པའི་ཁོར་ཡུག་ཡིན་ན་ཁང་པའི་ནང་ལ་ང་ཚོ་བོད་པའི་ཁོར་ཡུག་དེ་བསྐྲུན་ཐུབ་ཀྱི་རེད། དེ་བོད་པའི་ཁོར་ཡུག་བསྐྲུན་དགོས་དཔེ་གལ་ཆེན་པོ་ཆགས་བསྡད་རེད། བོད་སྐད་མ་གཏོགས་བཤད་མི་ཆོག་པ་བྱས། དབྱིན་ཇིའི་སྐད་རྩ་བ་རང་ནས་བཤད་ག་ཚོད་བོད་སྐད་གཅིག་པོ་བཤད། དབྱིན་ཇིའི་སྐད་ཁྱོན་ནས་བཤད་མི་ཆོག་པ་བྱས། དེ་འདྲས་ཀྱི་ཁོར་ཡུག་བསྐྲུན། གྱང་སྒང་ལ་ཀ་མད་སུམ་ཅུ་དང་དབྱངས་བཞི་དང་བརྩེགས་འདོགས་དེ་ཡི་གེ་འདི་ཚོ་སྦྱར། བོད་ཡིག་ལ་དཀར་པང་ཅིག་སྦྱར། དེ་བྲིས་ཡ་དེ་འདྲ་སོ་སོ་བྲིས། ཡི་གེ་ཅིག་མིང་ཚིག་ལས་སླ་བོ་དེ་འདྲ། སྤུ་གུ་ལ་ཨ་ནི་ཉི་མ་རྟག་པར་བལྟས་ཚེ་དེ་ལ་གོམས་གཤིས་འདྲ་བོ་ཅིག་སྦྱང་ཡ་ལ་ཅིག་ཡོད་ར། བོད་པའི་གི་ཁོར་ཡུག་ནང་ལ། ད་ངས་ཀྱི་ཅིག་རྩིས་རྒྱག་ཡོད་ར། བོད་ཡིག་སློབ་གྲྭར་སྤུ་གུ་ལོ་6་ནས་བྱས་ལོ་13་14་ཙམ་ལ་བོད་ཡིག་སློབ་གྲྭ་མཚམས་བཞག་གོ་ར། ད་རོབ་བྱས་ན་ལོ་9་སློབ་གྲྭ་འགྲོ་གོ་ར། དེ་ངས་རྩིས་རྒྱག་ཡོད་ར། སྤུ་གུ་འགོ་བཙུགས་དུས་ལོ་6་བྱས། མཇུག་རྫོགས་ལོ་ཚད་ལོ་15་ཡས་མས་བྱས་ར། མར་བཞག་དུས་ཁྱོན་བསྡོམས་ནས་ལོ་9་འགྲོ་གོ་ར་ད་ར། ཨ་ནི་གཟའ་འཁོར་རེར་བོད་ཡིག་སློབ་ཚན་ཐེངས་གཅིག་རེད་བ། བོད་ཡིག་སློབ་གྲྭ་གཟའ་འཁོར་རེ་རེ་ཐེངས་གཅིག་ཡོད་རེད་བ། ལོ་རེ་རེ་གཟའ་ཉི་མ་40་ཐམ་པ་བྱས། ལོ་9་རིང་ལ་སྐར་མ་45་ཅན་གྱི་བོད་ཡིག་སློབ་ཚན་གཅིག་ལ་བཅར་བ་ཡིན་ན་རེད་བ། ཁྱོན་བསྡོམས་སློབ་ཁྲིད་ཀྱི་དུས་ཚོད་ནི་ཆུ་ཚོད་7་ཅན་གྱི་ད་སློབ་གྲྭ་དེ་ཉི་མ་ཉིན་གང་ཡོད་པ་བྱས་ཤིག་རེད་བ། སྐར་མ་45་ཁ་ཚ་བོད་ཡིག་སློབ་གྲྭ་ཆུ་ཚོད་7་རེད་བ། ཆུ་ཚོད་7་7་བྱས་ནས། དེ་འདྲའི་གི་ཉི་མ་ག་ཚོད་ཡོད་ལབ་ན་རེད་བ། ལོ་9་འདི་ནང་རེད་ད། ཉི་མ་38ཚེག་57་རེད། ད་39་ལ་ད་ཉི་མ་39་མ་གཏོགས་འགྲོ་གི་ཡོད་མ་རེད། ད་ལོ་9་འདི་ནང་ལོགས་ལ། ཨ་ནི་ཆུ་ཚོད་7་ཅན་གྱི་ཉི་མ་39་དུས་ཚོད་ཆ་ཚང་བཏང་བའི་སློབ་གྲྭ་ཟླ་བ་ག་ཚོད་ཡོད་ལབ་ན། ཟླ་བ་གཅིག་དང་ཕྱེད་ཀ་ཡར་མར་རེད་ཤག་ད་ཟླ་བ་གཅིག་ཆ། སྐད་ཆ་རྡོག་རྡོག་ག་རེ་ལབ་ན་བུ་ཕྲུག་གཅིག་གིས་ལོ་9་རིང་གཟའ་མཇུག་སློབ་གྲྭར་བོད་ཡིག་སྦྱང་བ་དེ་ཉིན་གང་སློབ་གྲྭར་འགྲོ་མཁན་ཞིག་གིས་ཟླ་བ་2་ཀྱང་མ་ཟིན་པར་སྦྱང་བའི་དུས་ཚོད་ཞིག་ལས་ཆགས་ཡོད་མ་རེད། ཁྱེད་རང་དེ་ཟླ་བ་2་མ་གཏོགས་ཆགས་ཡོད་མ་རེད། ད་ལོ་9་ནང་ལོགས་ལ། ད་དེ་ལོ་9་དེ་ནང་ལོགས་ལ་ད་སྐད་དང་ཡི་གེ་གཅིག་པོ་མ་རེད། ད་དེ་ནང་ལ་ཟློས་གར་ཡོད་རེད། གཞས་ཡོད་རེད། ཆོས་འབྱུང་རྒྱལ་རབས་ཡོད་རེད། ཚང་མ་སྦྱང་དགོས་རེད་བ། དེ་ནས་དེ་འདྲ་བྱེད་དུས་ལོ་9་དེ་ནང་ལ་སྐད་ཡི་གེ་དེ་ཤེས་ལབ་ཡ་དེ་དཔེ་ཁག་པོ་རེད། དེ་ཡིན་དུས་གང་ལ་ད་ཁོར་ཡུག་ནང་ལ་དེ་འདྲ་ཅིག་བོད་པའི་སྐད་ཡིག་སྦྱང་ས་གི་ཁོར་ཡུག་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ང་ཚོ་གདོང་ལེན་བྱེད་ཡ་ལ་མུ་བཞི་བཞག་ཡོད་ངས་དེ་ལ་རེད་བ། གདོང་ལེན་བྱེད་དཀའ་ངལ་ཡོད་རེད། ཚང་མ་ལ་དཀའ་ངལ་མེད་པ་མ་རེད། ང་ཚོ་དཀའ་ངལ་དེ་ཡོད་པ་དེ་ང་ཚོ་ངོ་ཤེས་ཡ་དེ་གལ་ཆེན་པོ་རེད།